བོད་ཀྱི་ཆབ་སྲིད་བཙོན་པ་དང་ཁོར་ཡུག་ལས་འགུལ་བ་ཨ་ཉོ་སེང་གྲགས་ལགས་མི་ལོ་7་གྱི་རྗེས་སུ་རྒྱ་ནག་གཞུང་གི་བཙོན་ཁང་ནས་གློད་གྲོལ་བཏང་ཡོད་ན་ཡང་། ད་ལྟའི་ཆར་གཟུགས་གཞིའི་གནས་སྟངས་ཡག་པོ་མེད་པའི་གནས་ཚུལ་ཐོན་ཡོད་པ་རེད། འདི་ཡང་ཉིན་ཤས་གོང་དུ་ཨ་ཉོ་སེང་གྲགས་ལགས་གློད་གྲོལ་བཏང་བའི་གནས་ཚུལ་ཐོན་ཡོད་ཀྱང་། ཁོང་གི་གནས་སྟངས་སྐོར་ཞིབ་ཕྲའི་གནས་ཚུལ་ཤེས་ཐུབ་ཀྱི་མེད། འོན་ཀྱང་ཁ་སང་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་གིས་ཁོང་དང་འབྲེལ་བའི་གནས་ཚུལ་ཞིག་སྤེལ་བའི་ནང་། སྤྱི་ཟླ་2་པའི་ཚེས་7་ཉིན་རང་ལོ་55་ཡིན་པའི་བོད་ཀྱི་ཁོར་ཡུག་ལས་འགུལ་བ་ཨ་ཉོ་སེང་གྲགས་ལགས། གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་པོའི་འོག་རྒྱ་ནག་གཞུང་གིས་གློད་གྲོལ་བཏང་བ་དང་། ད་ལྟའི་ཆར་ཁོང་རང་ཁྱིམ་དུ་ཡོད་པ་མ་ཟད། ཁོང་ལ་མཁལ་མའི་ནད་གཞི་དང་མིག་ཤེད་སྐྱོ་པོ་ཆགས་པ། ཁྲག་ཤེད་ཀྱི་ནད་གཞི་སོགས་ཕོག་ཡོད་པའི་སྐོར་བརྗོད་འདུག་དེ་བཞིན་དེ་སྔ་ཁོང་བཙོན་ཁང་དུ་འགྲིམས་པའི་སྐབས་སུ། ཁོང་གི་ནང་མིས་ཐེངས་རེ་ཟུང་བཙོན་ཁང་དུ་ཐུག་འཕྲད་བྱ་རྒྱུའི་གོ་སྐབས་བྱུང་ཡོད་པ་དང་། སྐབས་དེ་དུས་གཟུགས་པོ་ཧ་ཅང་སྐྱོ་པོ་ཆགས་ཡོད་པ་མ་ཟད། བཙོན་ཁང་ནང་དུའང་སྨན་བཅོས་ཀྱི་གོ་སྐབས་གང་ཡང་བྱུང་མེད་པ་རེད་འདུག་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་ཨ་ཉོ་སེང་གྲགས་ལགས་དང་ཁོང་གི་ནང་མིར། ཁོང་གི་ད་ལྟའི་གནས་སྟངས་དང་གློད་གྲོལ་བྱུང་བའི་གནས་ཚུལ། དེ་བཞིན་པར་དང་བརྙན་སོགས་གང་ཡང་ཕྱིར་བསྒྲགས་བྱེད་མི་ཆོག་པའི་ཉེན་བརྡ་བཏང་ཡོད་འདུག་ལ། སྨན་བཅོས་སོགས་ཀྱི་དོན་དུ་ཡང་ཕ་ཡུལ་ནས་ཕྱི་ལོགས་སུ་འགྲོ་མི་ཆོག་པའི་བཀའ་རྒྱ་ཡང་བཏང་འདུག་དེ་བཞིན་ད་ལྟ་རང་ལོ་55་ཡིན་པའི་བོད་ཀྱི་ཁོར་ཡུག་ལས་འགུལ་བ་ཨ་ཉོ་སེང་གྲགས་ལགས་ནི་བོད་ཀྱི་འབྲོག་པའི་ཁྱིམ་ཚང་ཞིག་ནས་ཡིན་པ་དང་། ཁོང་གིས་རྒྱ་ནག་གཞུང་གིས་བོད་ནང་ཁོར་ཡུག་གཏོར་སྐྱོན་བཏང་བར་ངོ་རྒོལ་དང་། རྒྱ་ནག་གཞུང་གི་དཔོན་རིགས་ཚོའི་ལྐོག་ཟ་རུལ་སུངས་ལ་ཐེར་འདོན་བྱས་པའི་དབང་གིས། ཁོང་ལ་ཉེས་མིང་སྣ་ཚོགས་ཤིག་གཡོགས་ཏེ། ཐེངས་གསུམ་ཙམ་རིང་འཛིན་བཟུང་བྱས་ཡོད་པ་རེད། དེ་ཡང་ཐོག་མར་ཕྱི་ལོ་2014་ལོར་འཛིན་བཟུང་བྱས་ནས་ལོ་གཅིག་ལྷག་གི་རིང་བཙོན་འཇུག་བྱས་ཡོད་པ་དང་། དེ་ནས་ཕྱི་ལོ་2018་ལོར་ཁོང་སླར་ཡང་ཉེས་མིང་སྣ་ཚོགས་ཤིག་འོག་འཛིན་བཟུང་ཐེངས་གཉིས་པ་བྱས། དེ་ནས་ཕྱི་ལོ་2019་ལོར་ཁོང་འཛིན་བཟུང་ཐེངས་གསུམ་པ་བྱས་ནས་མི་ལོ་7་གྱི་བཙོན་འཇུག་ཁྲིམས་ཐག་གཅོད་ཡོད་པ་རེད། རྩ་བའི་ཁོང་ལོ་སྔ་མའི་སྤྱི་ཟླ་9་པའི་ནང་བཙོན་འཇུག་དུས་ཡུན་གཙང་ཡོད་ན་ཡང་། རྒྱ་ནག་གཞུང་གིས་གསལ་བཤད་གང་ཡང་མེད་པར་ཁོང་ཁྲིམས་འགལ་གྱི་བཀག་ཉར་མུ་མཐུད་ནས་བྱས་ཏེ། འདི་ལོ་སྤྱི་ཟླ་2་པའི་གི་ཚེས་7་ཉིན་དངོས་སུ་གློད་གྲོལ་བཏང་ཡོད་པ་རེད། གཞི་རྩའི་འདས་པའི་དུས་ཡུན་འདི་དག་གི་རིང་བོད་ཀྱི་ཕྱི་ཕྱོགས་སུ་བཞུགས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ལས་འགུལ་རིམ་པ་སྤེལ་བའི་དབང་གིས། ད་ལྟའི་ཆར་ཨ་ཉོ་སེང་གྲགས་ལགས་ཀྱི་གནད་དོན་དེ་བཞིན་རྒྱལ་སྤྱིའི་ཐོག་ཏུ་དོ་སྣང་ཇེ་ཆེ་དུ་སླེབས་ཡོད་པ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་གྱི་སྙན་སྒྲོན་པ་གསུམ་གྱིས་ཀྱང་རྒྱ་ནག་གཞུང་གིས་ཁོང་ཁྲིམས་འགལ་གྱིས་འཛིན་བཟུང་བྱས་པ་དང་། གཟུགས་གཞིའི་གནས་སྟངས་སོགས་ཀྱི་སྐོར་སེམས་འཚབ་ཡོད་པ་གསལ་སྟོན་གནང་ཡོད་ལ། ད་ལྟ་ཁོང་གློད་གྲོལ་བཏང་ཡོད་ན་ཡང་། ཁོང་གི་གཟུགས་གཞིའི་གནས་སྟངས་སོགས་ཀྱི་ཐད་མུ་མཐུད་སེམས་འཚབ་བྱེད་དགོས་པའི་གནས་སུ་གྱུར་ཡོད་པ་སོགས་གསུངས་ཡོད། འདས་པའི་དུས་ཡུན་ནང་རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་གློད་གྲོལ་བཏང་ཡོད་ན་ཡང་། རྒྱ་ནག་གཞུང་གིས་བཙོན་ཁང་དུ་གཅར་རྡུང་དྲག་པོ་བཏང་བ་དང་། ཡ་མཚན་ཆེ་བའི་སྨན་ཁབ་སོགས་འདྲ་མིན་བརྒྱབ་པའི་རྐྱེན་གྱིས། གློད་གྲོལ་བཏང་བའི་རྗེས་སུ་དུས་ཡུན་རིང་པོར་འཚོ་མ་ཐུབ་པར་འདས་གྲོངས་སུ་གྱུར་པའི་གནས་ཚུལ་རབ་དང་རིམ་པ་ཐོན་བཞིན་ཡོད་པ་རེད། བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།